འགྲོ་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 འགྲོ། ནར་ད་ནར་ད་ནར་ད་ནར་ད། ཁྱོད་མེད། ཁྱོད་ནར་ད་ནར་ད་ཧའི་མ་རེད། ནར་ད། ཨ་འདི་ཟེར་འདི། ད་ང་ཚོ་ཚེ་ཁ་འགྲོ་རེད། རྒྱ་གར་གཉིས། རྒྱ་གར་གཉིས་དེ་ཡོད་ཀེམ་གསུམ་པ་ལང་ཀ་ཕྱོགས་འགྲོ་སོང་། ད་ང་ཚོ་ནུ་རི་པ་ར་ལ་ཚེ་བ་ནུ་རི་ལ་གར་སྐོ་ཆུ་མི་འདུག་མི་མི་འདུག་ང་དོགས་པ་ཟ་ཁ་ད་ན་ང་ཚོ་ཡོད། འབྲས་སྤུངས་ནས་སླེབས་དུས་བསམ་པ་ཡོད་མ་རེད། ལང་ཀ་སྟོང་པ་སྟོང་རྐྱང་ང་ཚོ་རྒྱབ་ལོགས་མི་འོ་རེ་ཡོད་མ་རེད་ད། ཨ་ནི་ཧོབ་ཏེ་མེད་ལང་ཀ་ཀེམ་ཤོར་ལང་ཀ་པ་ར་སླེབས་དུས་བསམ་པ་ང་ཚོ་རྒྱབ་ལོགས་ལ་ཅོ་ཅོ་ཅོ་དོང་དེ་ལ་ནི་ཡོད་ཡ་འདི་ལ་ཁྱོད་ཚོ་འབྲས་སྤུངས་ནས་འོ་ར་མཉམ་དུ་སླེབས་དེ་ཤི་ལ་རྒྱབ་ལོགས་ལ་ཡོད། ད་that means འདི་པ་ར་ལ་ཡིབ་སྡོད་ན་བསམ་ས་མི་འདུག་ད་ང་ཚོ་དེ་ལ་ལྟ་སེང་ད་དེ་ནི་དགའ་ལྡན་ལ་འགྲོ་སི་ལ་སི་མི་འདི་ཡ་ང་ཚོ་རྗེས་ལ་འདི་བྷ་སི་ཀེ་ཊི་རྩེ་མཁན་བུ་འདི་སླེབས་ས། ཁོ་ཚོ་ཡི་ལ་ནི་ཁོ་ཚོས་དེ་ཤ་བཏང་དུས་བསམ་པ་ཡོད་ཕ་སི་ཊི་འགྲོ་སི་ལ་སི་ཨེ་འདྲ་ཕ་སི་ཊི་འགྲོ་སི། ང་ད་ནམ་གོར་ཆ་ཡ་ཅོ་གར་གོ་ཆི་མ་ང་སྐད་རྒྱག་དུས་བསམ་པ་ཡ་ནག་ཏེ་ལ་སྐད་གོ་སི་འགྲོ་སི། ཨ་ལས་ཆགས་སི་ད་ང་ཚོ་ཡ་གཞན་པ་ང་མ་བབས་ན་ཁོ་ཡི་ཞུས་ན་ས་ར་བས་མོ། ད་ང་ཚོ་དགའ་ལྡན་ཕྱོགས་ལ་ལྟ་ག་འགྲོ་ཡིན་པ། དགའ་ལྡན་ཕྱོགས་ཡོད་ཟེར། ང་ད་གདོང་པ་ངོ་ཤེས་འདུག་ཡ། དེ་ཤམ་ཏོ་ནག་པོ་ཆགས་ས་སྐྲ་སི་ལུ་འགྲོ་ཆུ་དུ་གཞོན་གཞོན་ཤ། སྦག་སྦག་གསར་པ་གསར་རྐྱང་ཆགས་ས། སྦག་སྦག་ལ་ནམ་བར་པི་ལེཊ་མི་འདུག་སྦག་སྦག་ལ་ཡ། གཅིག་གཅིག་སྦག་སྦག་གསར་པ་ཡིན་ས་ར། སྦག་སྦག་དགའ་བེག་ལ་ནི་ཡ་སྦག་སྦག་བ་དེ་ནམ་བར་པི་ལེཊ་དེ་ནག་པོ་རེད་ཤི་ལ་སི། ད་ལྟ་ག་འགྲོ་ཀུ་ཤུ་ལགས་དེ་ཚོ་འདུག་ད་ཀུ་ཤུ་ལགས་ཧ་གོ་ཡོད་མ་རེད། ཁོ་ཚོ་ལང་ཀ་སའིཌ་ལ་ཏག་ཏག་ཨེ་འདྲས་སྐྱོགས་སོ། ཀུ་ཤུ་ལགས་དེ་ཚོ་ལང་ཀ་བཀག་སོང་། ང་ཚོ་སྐད་རྒྱག་དུས་བསམ་པ་ཡ། ཨ་ནི་ད་ད་ལྟ་དགའ་ལྡན་ཕྱོགས་འགྲོ་འདོད་དེ་ང་ཚོ་ཕོ་གསར་ཚོགས་པ་དེ་ཚོ་སྤོ་ཏོ་ལ་ཚོགས་པ་དེ་ཚོ་ཁོ་ཚོ་མཉམ་འགྲོ་ཡོད། ད་ག་འགྲོ་ཉེན་ཁ་ཚ་བོ་དང་ཞུ་ན་དགོང་དག་ང་ཚོ་ཕྱི་འོ་ཨེ་འདྲ་མར་དང་དགོང་དག་ཆུ་ཚོད་7པ་8པ་དེ་མ་རེད། 8པ་7པ་ལ་འདྲ་སླེབས་ད་ཞེ་དྲག་ཚ་བོ་དང་ཞུ་ན་ང་བློ་ཁོག་སྐྱེ་ཆོག་ཐེངས་མ་གསུམ་པ་བཞི་པ་ཨེ་འདྲ་ད་ཐེངས་མ་དང་པོ་མར་ད་ད་ལྟ་འདི་རྒྱ་གར་སླེབས་རྒྱུ་དེ་ཐེངས་མ་གསུམ་པ་བཞི་པ་རེད། ཀེམ་བཞི་པ་བུ་མོ་མང་པོ་ལ་ཨེ་འདྲ་བྱུང་ས་གཅིག་གཉིས་ཀྱི་ཁ་སང་རེད་མ་གཏོགས་གཞན་པ་འདི་ཚོ་མ་ལ་ནི་བཞག་བྱས་ཡོད་ཞེ་ནི། ཨ་ནི་ཡོ་ཡ་ང་འདི་གཅིག་ལས་ཕྲན་བུ་ཅིག་བཞག་ད་ལྟ་ནི་འདི་ངེད་ཀྱི་ཝོའི་སི་ཨོ་ཝར་བྱེད་ཀྱི་ཡོད། ངེད་ཀྱི་འདི་ཨིན་སི་ཌེན་ཊི་འདི་ཨ་ནི་རྒྱ་གར་ལ་ཞུ་ཡ་དེ་ཞུས་ཡིན། ད་ཧ་མ་སི་ཁོ་ཚོ་ཨེག་ཤན་ལེན་གྱི་ལེན་གྱི་ང་ཚོ་ཕོ་གསར་ཚོགས་པ་དེ་ཚོ་གི་ཨེག་ཤན་ད་མིན་སི་རྒྱ་གར་དེ་འཚོལ་ཐབས་ཤེས་བྱེད་ཀྱི་ལ་ཚུད་ཡ། ང་གདོང་པ་ཡག་པོ་ངོ་ཤེས་ཀྱི་ཡོད། ནག་པོ་འགྲོ་རྒྱུ་འདུག་ཤམ་ཏོ་ནག་ནག་མར་འདུག་ཡ། ཡིན་ནི་བྲའུན་འགྲོ་རྒྱུ་འདུག་ཡ། འདི་ཨིན་སི་ཌེན་ཊི་འདི་ང་ལ་ཆུ་ཚོད་7དང་ང་ཚོ་མཉམ་དུ་ཆུ་ཚོད་7དང་ཕྱེད་ཀ་ལ་བྱུང་སོང་ཡ། འདི་ཆུ་ཚོད་ང་གོ་ཡ་ལ་ཡོད། ཆུ་ཚོད་7པ་རིང་ག་ལ་ཡོད་ར། 7པ་སྐབས་དེ་ལ་ཀེམ་ལྔ་པ་ཨ་ཅག་ཅིག་ལ་ཨ་ནི་རྒྱ་གར་དེ་རྙེད་ཚར། འདི་སྤུ་གུ་ལེན་ག་འགྲོ་དུས་ཙམ་པ་རྙེད་ཚར་འགྲོ་ཅིག་ཕྱིན་ས་རེད་ཡ། ཨ་ནི་འོང་ཙང་ཨིན་སི་ཌེན་ཊི་འདི་མི་གཞན་པ་ལ་ཡ་ད་འདི་ཆུང་མ་སེ་མར་ཁོ་ཚོ་ད་ལྟ་བློ་ཁོག་སྐྱེ་ར་ཡ། གློག་བདུན་ཁོ་ར་རྙེད་ཚར་ལིག་ད་ད་ལྟ་མི་སྦག་སྦག་འགྲོ་གི་འགྲོ་གི་རེད། ད་འགྲོ་གི་འགྲོ་གི་བསྡད་དེ་ཡོད་ད་སྐད་ཆ་ལོག་ག་ར། འགྲོ་གི་འགྲོ་གི་རྙེད་ཚར་ཁོ་ལག་པ་ཐུག་ག་ལིག་ཁོ་སྦག་སྦག་འགྲམ་ལ་སྦྱར་ནས་ཡོད། འོང་འགྲོ་ཆེ་བོར་ད་ཁོ་ཚོ་བསམ་པ་ལ་ང་ཚོ་ཁར་ཁོ་ཆེ་བོ་ཆེ་ཐུག་མར་ཞེ་མགྱོགས་རེད་ཤག་ཁ་ཚུམ་འདི་འདུག་འགྲོ་བསམ་མེད་འཇོག་འོང་འགྲོ་ད། གནོང་འདི་སླེབས་ས་ཡིན་ས་རེད་ད་ཁོ་ཚོ་རྒྱ་གར་འདི་ལ་ཡོད། རྒྱ་གར་དེ་བསམ་པ་ང་ནི་ཆོ་ལོ་རེད་བསམ་གི་འདུག་སྦག་སྦག་འདི་ག་ཅིག་ལའི་སེན་སི་གི་ཡོད། ཁོ་ཚོ་ཡི་ཀ་བར་ཨབ་བྱེད་ཤི་རེད་འགྲོ་ནག་པོ་འགྲོ་དཀར་བྱེད་ཤི་ཡོད། སྦག་སྦག་མདུན་ལ་ཡོད། དམར་པོ་འགྲོ་ཆུ་ཐུག་ད་ཁོ་ཚོ་བ་ཅིག་པར་འགྲོ་ཅིག་སྦྱར་རེད་ས། སི་ཊི་ཀར་འགྲོ་སྦྱར་རེད་ས། དམར་པོ་འགྲོ་སྦྱར།